Hello. Subscribe to my channel and like, friends. འོ་ད་རྩེད་མོ་གཉིས་པ་རེད། རྩེད་མོ་དང་པོ་དེ་ང་ཚོ་ཅར་ལ་རྡོ་གཞུས་ནས་དེ་བྱས་དེ་རེད། ད་རྩེད་མོ་གཉིས་པ་དེ་ང་ཚོ་བ་ལུན་ལ་ཊར་གེཊ་བྱས་རེད། ད་ཡིན་ད་ཇོ་མེ་ལ་རའུན་དང་པོ་རེད། སྒམ་པོ་སུ་གཏོར་ཐུབ་ནས་ད། རའུན་ལྔ་དྲུག་རེད། ཨོ། རའུན་དང་པོ་ཡོང་མ་སོང་ལས་ཇོ་མེ་ལ། ཟི་རོ། ད་ཨ་མ། ཨོ་ཁེ། ཨ་མ་ཡིན་ད་གཉིས་པ། ཨ་མ་ཊརན། བ་ལུན་སུ་མང་གཏོར་ཐུབ་ནས་ཀྱི་འོ་དེ་གི། བ་ལུན་གཏོར་བ་ནང་བཞིན་གྱི་དེ་ལ་སྐོར་ཁྲིག་རེད། སྐོར་མཐོ་ཤོས་རེད། ཨོ། གཉིས་མཉམ་དུ་གཏོར། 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 ཨོ་ཧོ། ཨ་མ་གཉིས་གཏོར་སོང་། ཨ་མ་གཉིས་གཏོར་སོང་། Two score कर दिया. གཉིས་མཉམ་དུ་གཏོར་སོང་ད་ག་ཡ་འདིར་དུ་ད་འོ་ནོ་ར་ཁ་ར། ཊེ་ལེན་ཊི་འདི་རེད་འདུག་ད་ཊེ་ལེན་ཊི། པཱ་ལགས་ཡིན་ད་ད་པཱ་ལགས་པཱ་ལགས། ཆུ་ནང་ལ་གཞུ་གི་ཡ་རྡོ་བརྡབ་ནས་ཡ་འོ་འགྲོ་གཞུས་ཏེ་ཡ། བརྡབ་ནས་ཕར་འགྲོ་ར། ཁ་ལོང་ར། སྒམ་པོ་ཐོ་རེ་ཇོ། ཡིན་ད། ད་རྣམ་ཤེས་སྐྱིད་པོ་ཆགས་སོང་། ད་རྣམ་ཤེས་སྐྱིད་པོ་ཆགས་སོང་ད། ད་པཱ་ལགས་ཊརན། ཝོ། ག་ཚོད། པཱ་ལགས་གཅིག་གཏོར་སོང་། གཅིག་གཏོར་སོང་། ཨོ་ཌེ་ཌི་གཏོར་དེ་ཡག་པོ། གཅིག་གཏོར་སོང་པཱ་ལགས། པཱ་ལགས་ཡི་སྒམ་པོ་གཅིག་གཏོར་སོང་། ཨ་མ་ཡི་སྒམ་པོ་གཉིས་གཏོར་སོང་། ད་ཇོ་ད་ད། ཡང་གཉིས་དེ་ལྷག་དེ་ཤི་དེ། ད་རེས་ནང་མི་གཉིས་ཀ་མྱངས་ཤག་ལས་ངས། ཡ་ཚེ་རིང་བ་ཊརན། ངས་གཉིས་ཟེར་བ། ང་གཉིས་ཟེར། རྩ་ལ་ཡིན་ཤག་སྒམ་པོ་བདུན་ལྷག་ཤག་ཊོ་ཊལ། ཨོ། གཅིག་ཐོབ། མྱངས་རེད་ལས་མྱངས་རེད་ལས། མྱངས་སོང་མྱངས་རེད་ལས། ད་དེ་མེ་ལར་མེ་ལར། ངས་ནོར་བུ་ཤ་གཉིས་པ། མེ་ལར་མེ་ལར། ཇོ་མེ་ལ་རེད་ད་ཇོ་མེ་ལ་རེད། རེད་ཤེ། ད་ཡང་ཧར་སོང་ལ་དེ་ཡང་རྡོ་རྡོ་རྡོ་ནི་འདྲི་རེད་ད་ཡང་། ཡིན་ད་ད་ཇོ་མེ་ལ། རང་ཉོ། ད་ངར་སོ། གཉིས་པ། ག་ཅིར་ད་ག་ཅིར་ད་ག་ཅིར་མྱངས་རེད་ལས་ད་རང་དང་པོ་ཐོབ་རྒྱུ་དེ། དང་པོ་ཐོབ་རྒྱུ་དེ་མྱངས་ཤག་ལས་ད་ཅིག་ཆ་ཞན། མཛུ་གུ་དེ་ནའུ་དུ་རུ་ལབ་དུ་གང་ཞིང་། ཁ་ལག་མ་ཟ་རྒྱུ། ད་མ་ཡིན་དུ། ཡ། ཨོ་གཏོར་མ་སོང་གཏོར་མ་སོང་། ཡོང་མ་སོང་ད། པཱ་ལགས་རེད་པཱ་ལགས། དེ་ཤོད་དེ་པཱ་ལགས། པཱ་ལགས་ཤོད་དེ་ཤོད། ཡ་ཕར་འགྲོ་པཱ་ལགས། ཚུར་ཤོད་ཚུར་དེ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 ་བར། ས་ཕ་དེ་ཕར་འགྲོ། ཁྱེར་རོ་ཆེས་ཁྱེར་རོ་ཆེས་ཁྱེར་རོ་ཆེས། ཡོང་མ་སོང་། པུ་ར་པི་ལེན་རེད་པུ་ར་པི་ལེན། ལམ་བར་གཉིས་པ་དེ་ར། ད་རིང་ཡང་ད་རིང་ང་རང་ཡིན་ཟེར་ཡང་། ཡོད་མ་ར། དེ་མ་ལ་ནིལ་ཡོད་མ་རེད། ནིལ་ནིལ། ང་ནིལ། པཱ་ལགས་ནིལ། ད་ཚེ་རོ་ག་རེད། ད་ཚེ་རོ་ག་ཚེ་ན་ང་དེ་གཉིས་གཅིག་པ། ཨོ་ཁེ། ཤིག་རྒྱབ། ད་ལྟ་བར་དུ་བ་ལུན་ཆེ་གཏོར་མ་སོང་། དེ་ད་ག་ར་ཤི་དི་ད་ག་ར་ཤི་དི། ངས་ད་ཅི་ང་ཚོ་ད་ག་ར་ཟེར་དེ་ར་འོ་དེ་རེད། ཨོ་ཁེ་ཨོ་ཁེ་ཨོ་ཁེ་ཨོ་ཁེ། ད་ལེ་ལོ་ཡོད་མ་ད་ལེ་ལོ་ཡོད་མ་ནམ་སོ། དང་པོ་དེ་ལ་དགའ་ཆུ་ལ་ཡོད་ད། དང་པོ་དེ་ལ་དགའ་ཆུ། འདི་ནི་ངེད་ཀྱི་ཨ། རེད་རེད་རེད། དང་པོ་དེ་ལ་དགའ་ཆུ། ཡ། རྟག་པ་དགའ་ཆུ་དེ་ཟེར་ད་ཅི་བས་ལ་དགའ་ཆུ་ཡ་ཟེར་རྟག་པ་རེད། ཨ་མ་རེད་ད་ནེག་སི། ཨ་མ་ཡིན་འདུག་ཨ་མ་ལག་ཕྱིན་གཉིས་ཐོབ་ཧ་ཡ་གཞན་པ་ད་མ་རེད་གཅིག་གཅིག་གཅིག་པར་ད། གཅིག་པ་རེད། ཨོ་ཁེ། ཡིན་ད། ཨོ། Nice try, nice try. བ་ལུན་དྲུག་དྲུག་ལྷག་འདུག་པཱ་ལགས་རེད། ཡོང་མ་སོང་ཡོང་མ་སོང་། ད་པཱ་ལགས་ཊརན་རེད་ཤག་ཨོ་ཁེ་པཱ་ལགས་དེ་ཞུ་ཟེར་རེད་ཤག་ད། ཨོ་ཁེ་ཡིན་ད་ཡིན་ད་པཱ་ལགས་ཡིན་ད། པཱ་ལགས་ཡིན་ད་ད། Of course. ད་གཏོར་དགོས་ད་པཱ་ལགས། ཨོ་མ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 ོ། Close, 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 close. Nice, nice, nice try. ད་ད་རིང་ང་རང་རང་ཡིན་སར་ད། རེད་ཤག་རེད་ཤག་རེད་ཤག་ཨོ་ཁེ། ཚེ་རིང་བ་ཊརན། བ་ལུན་དྲུག་ལྷག་འདུག་ད། So close, so close. Okay, it's fine. It's fine. It's fine. Now मेरा turn है. གནམ་འདི་ཁྱད་མཚར་ཞིག་འདུག་ཉི་མ་ཤར། ཉི་མ་ཚ་ཏ་རེ་ཤར་གི་འདུག་ཡ་ནག་ཁུང་ཆ། ཡིན་ད། ད་མེ་ལ་ཡིན་ད་བྱས། གཅིག་གཏོར་ཟ་མ་གཉིས་རོ་དོར་མ་ས་ལ། ཤེད་ཡ་གཅིག་གཉིས་གསུམ་བཞི་ལྔ་དྲུག་ཨ་ལ། རེད་རེད་གཅིག་གཏོར། གཅིག་མ་གཏོར་ར་མ་རེད། ཨ་མ་གཉིས་ལ་གཉིས་རྩ་ལ་སྦྱར་ནས། གཅིག་མེ་ལ་གཅིག་དེ་བྲལ་མ་རེད་ཨ་མ། དེ་མི་ལ་རེད། ག་གི་ཨ་ལས་མིན་རེད་གོ་ཡ། ར་ད། ཡ་ཡ། ཨོ་ཁེ། ཨ་མ་ཡིན་དོ། ད་ཨ་མ་ཨ་ད་འགྲོ་དེར་དེ་ལིད་ག་ལ། ཨ་མ་ནི་ཨ་མ་ཡིག་ཅིག་ཁེབས་ས་ཧ་ར་སི་གི། གཉིས་གཏོར་ནས་རེད་འོ་དེ་རེད། གཉིས་མཉམ་དུ་ཐོར་ས་འོ་དེ་ཁེབས་ས་ར་སི། ཞེ་པ་ཚང་མ་གཅིག་གཅིག་གཅིག་པ་ཧ་ཡ། འོ་འདི་ད་ལེ། ཡོང་མ་སོ་ཡོང་མ་སོ། པ་ལ་ཏྲན་པ་ལ་ཏྲན། ཨོ་ཁེ། ད་པ་ལགས་ཀྱིས་སྦྱིན་བདག་བཟོས་ཏེ་ཤག་དེ་སྦྱིན་བདག་བཟོས་ཏེ་ཤག་ཨོ་ཁེ། ཡིན་ད་ད་ཡག་པོ་ཡིན་ད་པ་ལགས། ཡིན་ད་ཡིན་ད་ཡིན་ད། པ་ལགས་ང་གཉིས་སྐོར་གཅིག་པར། ཨ་ཚེ་པ་ལགས་ང་ཚེ་རིང་བ་ཡིན་ཟེར་གི་རེད། གཏོར་སོ་བྱས་པ་ལ། ཨ་མ་གཅིག་པ་ཆགས་སོ་ལ། པ་ལགས་ཨ་མ་གཅིག་པ་གཉིས་གཉིས། ཨོ་ཁེ། ད་རེས་ངར་འདུག་ལེ་པ་ལགས་ཉ། པ་ལགས་ངར་འདུག་ད་པ་ལགས་ངར་འདུག་ད་བྱས་པ་ལགས་ཡག་པོ་འདུག་ད་ངོ་ནོར་ད་རེས་ཡག་པོ་བརྩིས་འདུག་ད་བཙུན་མོ། ད་རེས་བཙུན་མོ་དཔེ་ཡག་པོ་བརྩིས་འདུག་ཨོ་ཁེ། ཚེ་རིང་བ་ཏྲན། ཨོ་ཁེ། ཚེ་རིང་ག་པ་ལགས་ཨ་མ་གཅིག་གཅིག་ཚེ་རིང་ག་པ་ལགས་ཨ་མ་སྐོར་གཉིས་གཉིས་གཉིས། ང་གཅིག་ཤོད་ད་ཚེ་རིང་། ཅི་མེ་ལ་རེད་ད་ next round. Okay, now my turn. འོ་དེ་ལས་ཞི་བ་པ་ལགས་ང་རང་གི་འགྲོ་དེར་ལིད། I'm sorry ལོ། ང་ཡི་ལས་ཡིན་ད་མཉམ་དུ། ལོ། ང་ཡི་ལས་ནི་མ་ཤེས། ད་འདི་ཚང་མ་གཉིས་གཉིས་འགྲོ་དེ་ར། རེད་གཉིས་གཉིས། ཅི་མེ་ལ་གཅིག་པ་ལ་སི་ར་འདི། ཨ་རེད། མེ་ལ་གཅིག་རེད། ད་དེ་གཏོར་ན་གཉིས། ཡོང་མ་སོ། ཡོང་མ་སོ་ཡོང་མ་སོ། ལྔ་བ་ལ་མི་འདུག་བྱས། མི་འདུག་འོ་ནི། ལྔ་བ་ལ་མི་འདུག་བྱས། ཁྱེད་ཚ་བ་འདུག་ཤོ། ངས་བ་རི་མ་རེད། ལྔ་བ་ལ་མི་འདུག་བྱས། ཞྭ་དང་ནི་གཅིག་འགྲོ་ཤ་ཤ་ཚེ་རིང་བ་གི་འགྲོ་ཤུད། ཁྱོད་ཞྭ་དང་ནོར་ཤ། ག་རེ་ཞྭ་དང་ནོར། ང་རང་གཉིས་མཉམ་དུ་མཉམ་དུ་ཆ་ཤ། འོ་དེ་ལས་ལགས་གཉིས་མཉམ་པོ་བཞག་བྱས་ཡ་ལགས་མཉམ་པོ་འདྲ་ཞིག་ཀྱི་མ་ལ་ཞྭ་རེད་ངོ་ཤ། འོ་དེ་ཧ་གོ་སོང་ངོ་། བྱས་ན། ཝོ། གཉིས། གཉིས་གཏོར་ད་བཞི། ཨ་མ་ཐོབ་སོང་། ཝི་ནར། ཝི་ནར། པ་ལ་ལགས་སུ་ཏོ་རེ་ཏྲེ་བྱེད་པ་ལ་ཡ། ཏོ་རེ་ཏྲེ་བྱེད། ཏོ་རེ་ཏྲེ་བྱེད། ཝ་མི་འདུག་ཨ་མ་ཐོབ་སོང་། ཨ་མ་བཞི་ཐོབ་སོང་བཞི། ཨ་མ་གཅིག་ལ་ཡོད་ད། གན་ཉོ་ཨ་མ་ཐོབ་སོང་། ད་ཞུ་ན་གཉིས་གཉིས་ཏར་གེ་ཊི་གཉིས་གཉིས་མ་ཞིག་གཅིག་གཅིག་ཞུ་གི་མ་ད། ཊུ་ཊུ་ཝ། ཝ་ཉན་པོ་ད་གཅིག་ལ་སྐོར་ར། एक गोली में दो आदमी मार दिया भाई, ऐसा है। ལྟད་མོ་ལྟ་ཡ་འདུག་འདུག་གོ་ལ་སུ་ལ་སུ་ལ་སུ། ཡ་མི་འདུག་གོ་གཉིས་པ་ང་ཐོབ་སོང་ཆེ། Let's go. ཨ་མ་ཝི་ནར། ཨོ་ཁེ། གེམ་གཉིས་པ་དེ་གེམ་གཉིས་པ་དེ་ཨ་མ་ཐོབ་སོང་། གེམ་དང་པོ་དེ་ང་ཐོབ་སོང་། ཨོ་ཁེ། ཨོ་ཁེ། ད་དེ་ཅེ་ལེན་ཇི། ཅེ་ལེན་ཇི་གསུམ་པ་དེ་འདི་རེད། བིས་ཀེཊ་ཟ་རེད་ཡོ། ཨ་ནི་བྷ་ལའིན་ཕོལ་ཌི་རེད། ཨ་ནི་ལག་པ་བསྡམས་བཞག་རེད། One level up རེད། མོ་ཁ་ལ་འོ་ར། བཙུན་མོ་དེ་འདྲ་ད་མཐོང་ས་མང་པོ་འདྲ་སེ་རྒྱོ་ཁ་ལ་འོ་ར། བིས་ཀེཊ་ཟ་ཡ་ག་བཙུན་མོ་མང་པོ་མཐོང་ཡོད་ཀྱི་རེད། ཡིན་ནའི་ང་ཚོ་གི་ལེ་ཝལ་ཨབ་བཟོས་རེད། ག་ལ་ན་མིག་གི་བཙུན་མིག་གི་བྷ་ལའིན་ཕོལ་ཌི་རེད། ཨ་ནི་ལག་པ་གི་གཉིས་ཆ་བསྡམས་བཞག་རེད། ཨ་ནི་ཟ་རེ་ཟ་རེད། དེའི་སའི་ཛི་ཧི་སབ་སེ་ཏག་ཏག་བཞག་རེད་ཡ། ཕེར་ཡ་མ་རེད། ཨ་མ་ཁོ་ར་ཧའི་ཊི་ཧི་སབ་སེ་དེ་ལ་བིས་ཀེཊ་བཞག་རེད། པ་ལགས་ཁོ་ར་ཧའི་ཊི་ཧི་སབ་སེ་དེ་ལ་བིས་ཀེཊ་བཞག་རེད་ཡ། ཨ་ནི་སུ་གཉིས་ལ་ཟ་ཐུབ་ནི་གི་བིས་ཀེཊ་གཉིས་གཉིས་ཡོད་རེད་ཡ། སུ་གཉིས་ལ་ཟ་ཐུབ་ནི་གི་འོ་དེ་ཐོབ་གོ་རེད། ཡང་ནོར་ནི་གཞན་པ་ག་ཟ་ན་ཨ་ནི་འོ་དེ་ཐོབ་གོ་རེད་ཡ། ད་འདི་ཨ་མ་ག་ཅི་རེད། འདི་པ་ལགས་ག་ཅི་རེད། ཨོ་ཁེ། ད་ཅེ་ལེན་ཇི་གསུམ་པ་དེ་སི་ཊར་ཊི་བྱས་ཡིན། ད་ལྟ་པ་ལགས་ཨ་མ་བྷ་ལའིན་ཕོལ་ཌི་ཆགས་རྒྱུ་རེད་ཤག་ཚེ་རིང་བ་ཡིན། བྷ་ལའིན་ཕོལ་ཌི་བཟོས་དེ་ཤག་ཁ་ཐུག་སྐོར་ཡོད་རེད་ལོ། ཨོ་ཁེ། ཨ་མ་པ་ལགས་བྷ་ལའིན་ཕོལ་ཌི་ཆགས། ད་གནམ་ཡག་པོ་མི་འདུག་ར། གནམ་གཤིས་ཆར་པ་རྒྱག་རེད། ད་ཆར་པ་རྒྱག་གི་འདུག་ཡ། སིབ་སིབ་རྒྱག་དེ་ནས་ད་ག་ཡ་མ་འདུག་བཙལ་ཡ་ད། ཨོ་ཁེ། ད་ཁ་ཐུག་སྐོར་བཞག་ད་ཚེ་རིང་བ། བིས་ཀེཊ་ཙམ་ཁ་ཐུག་སྐོར་བཞག་ད་པ་ལགས། ཚུར་ཚུར་འོ་དེ། དེ་ཟམ་ལ་བཞག་དེ་ཟམ་ལ་བཞག་དེ་ཟམ་ལ་བཞག་ཟམ་ལ་ཨ་འདི་ཟམ་ལ། ཨོ། འོ་དེ་ད། ཨ་མ། བཞག་ད་ཨ་མ་བཞག་ད། ཨོ་ཁེ། ད་ཁ་ཐུག་ར་ཤོད་ལ། ཨོ་ཁེ། ཝན་རྒྱལ་མར་རྒྱལ་མར་རྒྱལ་མར། ཨོ་ཁེ། ཨོ་ཁེ། One, two, three, start. ག་ལེ་ག་ལེ་ཆོག་མ་དེ་ག་ལེ་ག་ལེ། ཤོ་ཤོ་ཤོ། དཔེ་བོ་ལ་བཞག་མ་གཏོགས་ཧ་གོ་ར། ཁ་ར་ཁ་ར་ཡི་རེད། ག་ལེ་ག་ལེ་ཆོག་མ་དེ་བས་སོ་ཤེས་ད། ཧའི་མ་ཏིས་ཡིན་ན་ཨོ་ཧོ། ཨོ་ཧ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 ོ། པ་ལ་ག་འགྲོ་དེ་ད། མ་གི་མ་མ། ཅོ་ཅོ་པ་ལ་ཡ། ཅོ་ཅོ་ཅོ་པ་ལ་མ་ཅོ་མ་ཅོ། ཅོ་ཅོ། ཨ་མ་ས་ས་རུ་ད་མ་ཅིག་ས་ས་ས། Right, right, right. ཅོ་ཅོ་ཅོ་ཅོ། Right, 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 right. Right, right, right. Right, right, right. ཨོ་ཧོ། ད་ལེས་ལེས། ཨོ་དེ་ཨོ་དེ་ཨོ་དེ། ཨོ་གོ་ཏུ་སེ། ཨ་ཡ་སེ་པ་ལ་ཏོས། ཨོ་དེ་ཨོ་དེ། ས་ས་ས་ཇ་སྨིན་ལེ། ཨ་ཙི་ཙི་ཙི་ཨ་མ། ཨ་མ་ས་སོ་ཨ་མ་ཐོབ་སོ། མིན་ཙི། མིན་ཙི་མིན་ཙི་ད། ཨོ་ཁ་མ་བཏང་བསྡད་དེ་ཤ། པ་ལ་ཤོར། ཁ་ར། ཡ་ཁྲོ་ཡ་ཡ་ལེས་ཡ་ལེས། མ། ད་ཏིས་ད་ཏིས། མ་འགྲོ་སི་ཡ་ཡ་ཤོ། ཡ་ཤོ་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 ཡ་ཤོ། ཨོ་ཨོ་ཨོ། ཨོ་ཡ་མ་འགྲོ། ཆེ་བའི་དཀྱིལ་ལ་ཡག་པོ། ཡག་ལ་ཐུག་ཡག་ལ་ཐུག་ཡ། མེ་ལ་དང་པོ་ཙི་རུ། གོ་དེ་བཞིན་བར་ལ་མེ། ཙི་རུ་བ་དང་ནི་ཟ་ཙམ་མ་ཟ་མགྱོགས་པོ་ཆེ་ཟ་ད་ཟ་སྣ་ཁུག་ག་ལེ་ཟ། ཝེ་ཆ་བའི་བང་གི་དུ་མགྱོགས་པོ་ཆེ་ཟ་ཟ། ཟ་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 ཟ། ཨོ་དེ། ཨོ་དེ། ཨོ་དེ་མེ་ལ་དང་པོ། ཨོ་ད་དེ། པཱ་ལགས་ང་རང་ཤོར་སོང་བཙལ་ནས་ད་ཡ། ཨ་ནི་ཝི་ནར་གཉིས་དེ་མཉམ་པོ་ལ་བསྡུར་ནས་ལཱསི་ད་ཟ་ཚོགས་བྱས་རེད། སུ་ཟ་ནས་གི་ད། གེམ་འདི་སུ་ཐོབ་ནས་ད་ལཱསི་སྒོར་མོ་2000་ར་བོ་རེད་བྱས། ཡིན་ད་ད། ཅི་མེ་ལ་ད། ཅི་མེ་ལ་ད་ཨ་མ་གཉིས་ཀ་ཡ་གཅིག་གཅིག་ཐོབ་ཡོད་རེད་ཡ་གཉིས་ཀ། ད་ཨ་ད་འདི་ལཱསི་རའུན་རེད། ད་འདི་རའུན་འདི་ལ་སུ་ཐོབ་ནས་ཡ་གཉིས་གཉིས་ད་གཅིག་ཆགས་འོ་རེད་ཡ། ཨ་ནི་སྒོར་མོ་2000་འདི་འཁྱེར་འོ་རེད་ལེ་ལཱསི་དེ། ཡིན་ད་ད། ཡིན་པ། Ready, set, let's go. ཏན་ཏན། ཝ་ཝ་ཝ་ཨ་མ་ག་ལེ་ག་ལེ་ཡིན་ད། ག་ལེ་ཡིན་ད་ཝེ། དྲི་ད་ཤོར་གོར་ད། ཨ་མ་ཡིན་ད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 ་ད། ཡིན་ད་ཡིན་ད་ཡིན་ད། ཁ་ཁ་ལི་ཁ་ཁ་རེད་ད་པར་མཉམ་དུ་ཟེར། ཡིན་ད་ཡིན་ད་ཨ་མ་ག་ལེ་ག་ལེ་ཡིན་ད་དེ་ཆུ་འདུག་ད། ག་ལེ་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 ཡིན་ད་ཆུ་འདུག་ད་དྲི་ད་ཤོར་གོར་ད་ཨ་མ། ང་ཆུ་ཡིན་ས་བཞག་ཡིན་ས་ད། ཡིན་ད་ཡིན་ད་ཡིན་ད་ཡིན་ད། ཡིན་ད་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 གཉིས་ཀ་གཅིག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 ་ལཱསི་ལཱསི། ཡིན་ད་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 ཡིན་ད། ཨོ་ཧོ་ཨ་མ་ཡིན་ད་ཡིན་ད་ཡིན་ད་མགྱོགས། ཨོ་ཧོ་ཧོ་ལཱསི་ལཱསི། ལཱསི་ལཱསི་ལཱསི་ལཱསི། ཨོ་ཧོ་ཡིན་ད་ཡིན་ད་ཨ་མ། ཅེ་མེ་ལ་ཟ་སོ། ཅེ་མེ་ལ་ཟ་སོ། ཨ་མ་ཅེ་མེ་ལ་ཐོབ་སོ། ད་ང་ཆོར་ད་ཡི་ཤི་གི་རོ། ཨ་མ་ཐོབ་འགྲོ་ཤི་སི་ཡ་ཡི་ཤི་གི་རོ། ད་ཐོབ་སོ། ཐོབ་སོ་ད་ཅེ་མེ་ལ་ཐོབ་སོ་མ། ཨོ་ད། ལཱ་སི་གེམ་རྩེ་ནས་ད་སྨན་བླ་དོན་གྲུབ། ཊིབ་སྨན་བླ་ཐོབ་སོང་ལེ་ད། ཨ་མ་ཐོབ་འགྲོ་བྱེད་ས་ཏིས་མ་གཏོགས། ཏིས་མ་གཏོགས། ཕ་ཡ་ང་ནི་ཁོ་ལྐུགས་པ་ཆེན་རེད་དེ་ཏིང་ཀ་ཏོག་ཏོག་དེ་གོན་ན་ཏག་ཏག་ཆེ་རེད། འོ་དེ་ལེ། ཆ་རྒྱ་ར་འདི་ད་ཤོར་ནས་ཡ། ཨ་མ་ཡོད་ཅོ་རི་འགྲོ་བྱེད་ས་ཏིས་མ་གཏོགས། ད་དེ། ང་ལ་2000་རག་ཡོད། འོ་དེ་ལེ། ད་ཅི་སྨན་བླ་ཐོབ་སོང་ད། ད་རེས་ཐེངས་མ་དང་པོ་ད་རེས། ད་རེས་ཐེངས་མ་དང་པོ། པེ་ཤག་ལག་པར་འགྲོ་སོང་ད་གཞི་ནས། ཨོ་ཡ་དེ། ཨོ་ཧོ་ཧོ་ཨོ་ཧོ་ཧོ། ཨོ་ཧོ་ཧོ། མོག་མོག་མོག་ཟེར་ད་དེ། ཌི་ནར་ཟེར། འཁྲུངས་སྐར་ལ། འཁྲུངས་སྐར་ཨིན་ཇོའི། ཨོ་ཧོ་ཧོ། འཁྲུངས་སྐར་ད་ལྟ་གཞི་ནས་སླེབས་རྒྱུ་རེད་ད། འཁྲུངས་སྐར་མ་སླེབས་སྔོན་ལ་རྫོགས་བཏང་ཤག་རྫོགས་བཏང་ཤག་ཨོ་ཧོ། Let's go. ད་དེ། ཨ་ནི། པཱ་ལགས་ནི་དེ་བིས་ཀིཊ་ཟ་དེ་ཤག་སབ་སི་ཀ་རའིབ། དོགས་ལོ་བདེ་བར་ཅན་ཆི་ཟ་ཤག་ཨོ་ཧོ། ཨོ་ཧོ། ཚང་མ་ལ་བརྙན་ཐུང་གནང་བཅུག་ན་ཧ་འདུས་ག་ལ་བ་རེད་བཙུན་མོ་བ་ཅིག་བི་ཌིའོ་དེ། བིས་ཀིཊ་ཤོར་ན་འདྲ་ཐོབ་ན་འདྲ། ག་ལ་བ་རེད་ད། བིས་ཀིཊ་ཟ་རེད་འདུག་ཧ་འདུས་ཀྱི་བི་ཌིའོ་བརྙན་ཐུང་ཧ་འདུས་ཁྱེད་རང་ཚོས་དགའ་བོ་བྱེད་ན་ཀོ་མེན་སེག་ཤན་ནང་ལ་བྲིས་རོགས་བྱེད། ཨ་ནི་ང་ཚོས་ཀྱི་ཧ་འདུས་བརྙན་ཐུང་བཙུན་མོ་ཚེ་རིང་ལགས་བརྙན་ཐུང་ཧ་འདུས་མུ་མཐུད་ནས་མང་པོ་བཟོ་ཡ་ཡིན། ཨ་ནི་རྣམ་པ་ཚོ་བརྙན་ཐུང་གནང་བཅུག་ན་ཡིན་གཅིག་མིན་གཅིག་ཀོ་མེན་སེག་ཤན་ནང་ལ་ཀོ་མེན་བྲིས་རོགས་བྱེད། ཨ་ནི་ལའིཀ་ཤེར་དང་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་དང་ཡིན་གཅིག་མིན་གཅིག་ཡིན་པ་ར་ཨོཕ་ཀོར་སི། ཨ་ནི་ཐུགས་རྗེ་ཆེ། ཚང་མ་ལ་སཔོར་ཊི་ཡག་པོ་བྱེད་ཀྱི་འདུག་ཡ། ཚང་མ་ལོ་གི་ཨ་ནི་མུ་མཐུད་ནས་སཔོར་ཊི་བྱེད་རོགས་གནང་། ཚང་མ་ལོ་སྙིང་ཐག་པ་ཐུགས་རྗེ་གནང་། ཐུགས་རྗེ་གནང་རེད། Let's go. Bye. Bye bye.